ཐོག་མ་དེ་ཚང་མ་འཚམས་འདྲི་བཀྲ་ཤིས་བདེ་ལེགས། ད་དེ་རིང་ངེད་ཀྱི་བརྙན་ཐུང་དེ་ག་རེ་ག་ཡིན་ན། ད་ཁྱོད་ཚོ་བརྗོད་བྱ་ལ་ལྟ་བྱས་ཁྱོད་ཚོ་ཧ་གོ་ཚར་ཡིན་གྱི་རེད་ཡ། ཡེས། སི་ཀེམ་ག་རེད་ཡ། སི་ཀེམ་ག་ལ་དེ་རིང་ངེད་ཀྱིས་བཟོ་དགོས་པའི་རྒྱུ་མཚན་དེ་ག་རེ་ཡིན་ལབ་ན། ཨ་ནི་ཁ་སང་ང་ལ་ཨ་ནི་བུ་གཅིག་གིས་ང་ལ་འདུག་སེ་འབྲེལ་བ་ཐད་ཀར་བྱས་བྱས་མི་འདུག་ཨ་ནི་ང་ལ་སྒྲུང་དང་ཚང་མ་ད་ཁོ་རང་གིས་ཆ་ཚང་བཤད་སོང་ཨ། ཨ་ནི་ག་རེ་བྱས་ནས་བཤད་ཤག་ལབ་ན་མི་འདུག་ཁོ་རང་འགྲོ་ཡིན་ན་ཡང་ཏིས་ཅིག་ཁ་ལོར་ད་སྙིང་རྗེ་དཀའ་ལས་བརྒྱབ་ནས་པེ་ཤ་བསགས་མཁན་འདྲ་རེད་འདུག་རོ། ཨ་ནི་པེ་ཤ་བསགས་དུས་མི་འདུག་ཁོ་གི་པེ་ཤ་ཆ་ཚང་མི་འདུག་ཆུ་འཐུང་ག་བཏང་བྱས་མི་འདུག་པེ་ཤ་ཆ་ཚང་ཁོ་རང་གི་པེ་ཤ་ཆ་ཚང་འཕྲོ་བརླག་འགྲོ་ཤག་ཡ། ཨ་ནི་པེ་ཤ་ཆ་ཚང་ལབ་ན་ད་པེ་ཤ་ཡོད་མང་པོ་ཅིག་ཡ། ཕོན་ཆེན་པོ་ཅིག་འཕྲོ་བརླག་འགྲོ་ཤག་ཕོན་ཆེན་པོ་ལབ་ན་འདི་ལེགས་མི་འདུག་འབུམ་1་འབུམ་2་འབུམ་3་འབུམ་4་ཀ་རོར་གཅིག་གཉིས་གསུམ་མི་འདི་སྐད་ཆ་བཤད་མི་འདུག་ལོ། ཡིན་ནའི་པེ་ཤ་འཕྲོ་བརླག་འགྲོ་ཤག་ཡ་ཁོ་རང་ག་ཅིག་ཡ། ཨ་ནི་པེ་ཤ་འཕྲོ་བརླག་འགྲོ་སྟངས་བརྗོད་རོགས། ཨ་ནི་ཁྱོད་ཚོ་ལ་བཤད་དགོས་དྲན་སོང་། ཨ་ནི་ཁྱོད་ཚོ་ཡག་པོ་བྱས་ནས་ཉན། གལ་སྲིད་དམིགས་བསལ་དེ་མི་འདུག་ད་རིང་ངེད་ཀྱི་ལྟད་མོ་དམིགས་བསལ་བརྗོད་རོགས། འོན་ཏེ་ང་ཚོ་བུ་ཆེད་དུ་ཡིན་འདུག་ལོ། བུ་དེ་ཚོ་གི་ནོར་འཁྲུལ་ད་ཁོ་རང་གི་ནོར་འཁྲུལ་བྱེད་དགོས་བརྗོད་རོགས། འོན་ཏེ་ཡ་བུ་དང་རི་ལེ་ཊེཌ་ཡོད་རེད། འོན་ཏེ་གི་ད་རིང་བརྙན་ཐུང་བཟོ་དགོས་པའི་རྒྱུ་མཚན་ད་ག་རང་ཡིན། ཨ་ནི་ཁོ་རང་འགྲོ་ཡིན་ན་ང་ལ་སྐུ་མཁྱེན་བཟོ་རོགས་བྱེད་ད་ལབ། ད་ད་རིང་ང་མྱངས་སོང་ལབ། ང་འགྲོ་མི་གཞན་མ་མ་མྱངས་ན་དྲན་གྱི་མི་འདུག་ཨེ་འདྲ་བྱས་ནས་ཡོད། ཨ་ནི་ད་ཁོ་རང་གི་ལབ་ཡ་ལ་ག་རེ་རེད་ཞིག་ལབ་ན་མི་འདུག་ག་ལེ་རེད། ཁོ་རང་འདིར་ཞིག་ད་ལས་ཀ་དཀའ་ལས་ཡོད་རྒྱག་མཁན་བྱོས་ཨ། ད་པོ་རོ་ཕེ་ཤན་ངས་ག་རེ་ཡིན་མིན་ལབ་མེད་རོ། ཁྱོད་རང་ཚོ་གོ་བ་ལེན་ཐུབ་མཁན་རྐྱང་རྐྱང་རེད་ཨ། ཁོ་རང་དཀའ་ལས་ཡོད་རྒྱག་མཁན། ཨ་ནི་ག་རེ་ཟེར་འདི་རེད་ཤག་ག་ལེ་རེད། ཁོ་རང་ས་ཆ་བྱོས་ར། འོན་ཏེ་ལ་ཁ་ལོ་སྒྲིག་འཛུགས་དཔེ་དམ་པོ་བྱས། ཨ་ནི་འདི་རེད་ཤག་ག་ལེ་རེད། བུ་མོ་ཞེ་དྲག་མ་མཐོང་མཁན་ས་ཆ་བྱོས་ཨ། འོན་ཏེ་རེད་ཤག་ཨ་ནི་ཁོ་རང་ཚོ་ད་གུང་སེང་སྐབས་སུ་མི་འདུག་ད་གུང་སེང་སྐབས་སུ་ད་ཁོ་རང་ལ་ད་གླ་ཆ་དང་ཚང་མ་ཡག་པོ་ཡོད་དེ་མི་འདུག་ཨ་ནི་ཨེ་འདྲའི་ནོར་འཁྲུལ་ཤོར་གི་ད་ག་རང་རེད་ཤག་ནོར་འཁྲུལ་ག་འདྲ་ཤོར་ཤག་ལབ་ན། ཁོ་རང་ཁ་ཚ་ལྡི་ལི་ལ་སླེབས་བྱས་མི་འདུག་ལྡི་ལི་ལ་སླེབས་ནས་ཁོ་རང་གི་འདི་ག་རེ་ཟེར། ང་ཚོ་ཝེབ་སའིཊ་ཡོད། གུ་གལ་ནང་ཁོ་རང་གིས་ཊའིཔ་བྱེད་དོ། ཨ་ནི་ཨེས་ཀོར་ལབ་ད་ཨེས་ཀོར་ཡོད། ཨ་ནི་ལྡི་ལི་གི་ཅིག་ཨེས་ཀོར་ལབ་མི་འདུག་ཡང་མིན་ན་ལྡི་ལི་ཡོད་རོ། ཁ་པར་གི་བུ་མོ་ལ་ཡོད། ཁ་པར་བུ་མོ། ད་ཁྱོད་ཚོ་མགོ་ཚོས་པ་བྱེད་རོ། འོ་འདི་གི་ད་ངེད་ཀྱི་འདི་འདྲ་ག་ཆེན་ལ་ཡོད་ལབ་ན། ངས་ཅིག་ལྟད་མོ་ད་ངས་སྤུ་གུ་ཆུང་ཆུང་མང་པོ་འདུག་འོ་འདི་ཡང་ཁོ་ཚོ་ཡང་ཚར་རོ། ཡང་ཧ་གོ་བྱེད་ན། ཨ་ནི་ཧ་གོ་ན་ཁེ་བཟང་ད་རེད་ཡ། དྲང་པོ་བཤད་རོ། ང་ཚོ་འདུག་བཀག་བཞག་ཡ་མར་སྤུ་གུ་ལ་དེ་སྤྱང་པོ་བཟོས་ན་ཡག་པོ་རོ། ཨ་ནི་ཡ་ཨ་ནི་ཁོ་རང་གི་འདུག་གུ་གལ་ནས་འདུག་འདི་འཚོལ་བྱེད་མི་འདུག་ཨ་ནི་ཁོ་ནམ་བར་ཅིག་ཐོབ་བྱེད་རོ། ནམ་བར་འདི་ཐོབ་ཚར་ནས་ག་ཅི་ཞིག་ལབ་ན། ཁོ་རང་གི་ནམ་བར་འདི་སེབ་བྱེད་ཀྱི་ཝ་ཊི་སེབ་ནང་ལ་ཁོ་གིས་མེ་སེ་ཇི་བཏང་བྱེད་མི་འདུག་ཨ་ནི་མེ་སེ་ཇི་བཏང་དོ། ཨ་ནི་ཧེ་ལོ་ལབ་དོ། ཨ་ནི་ང་ལ་ག་རེ་ཟ། ང་ལ་རྨ་བྱ་རག་གི་རེད་ལབ་ནས་སྐད་ཆ་དྲིས་དོ་ཁོ་གིས། ཨ་ནི་སྐད་ཆ་བཤད་མཁན་དེ་གིས་ཁྱེད་རང་ག་ནས་ཡིན་ལབ་ནས་ཝ་ཊི་སེབ་ནས་དྲིས་རོ། ཁོ་ལབ་དོ། ང་ལྡི་ལི་འདི་ནས་ཡིན། ས་ཆ་འདི་ནས་འདི་ནས་ཡིན་ལབ་ཞོ། ང་ཚོ་ས་ཆ་དེ་མ་ཇི་ནུ་ཀ་ཊི་ལ་ཕྱོགས་དེར་སྡོད་ཀྱི་ཡོད་ལབ་ནས་ཁོ་ལབ་དོ་རོ། ཨ་ལས་ཨ་ནི་འགྲིག་གི་རེད་ལབ་ཞོ། ཨ་ནི་ཁོ་གིས་འདི་བཏང་ཞིག་དེ་ག་རེ་ཟ། རྨ་བྱ་མང་པོ་གི་པར་བཏང་ཞོ། རྨ་བྱ་དཔེ་མང་པོ་པར་བཏང་ཞིག་རྨ་བྱ་དཔེ་མང་པོ་པར་བཏང་དུས་མི་འདུག་ཁོ་ད་རྦད་ཁོ་ར་ཧ་ལས་བྱེད་མི་འདུག་ད་ནང་ང་ལ་རེ་བ་རྒྱག་མཁན་ཅིག་རོ། ཁོ་ཧ་ལས་སོང་ལབ་ཟེར་རོ། ཧ་ལས་དཔེ་རྨ་བྱ་དཔེ་མཛེས་མ་མཛེས་མ་འདྲ་འདུག་ལབ་ཟེར་རོ། ཨ་ནི་ཁོ་རང་གིས་ཧ་ལས་བྱས་ག་ཅི་བྱས་ལབ་ན། ཨ་ནི་ཁོ་རང་གིས་ཨ་ནི་རྒྱ་གར་དེ་ཨེ་འདྲ་ལབ་ཞིག་དེ། རྒྱ་གར་དེ་སྐད་ཆ་བཤད་མཁན་ཅིག་རོ། ཝ་ཊི་སེབ་སྐད་ཆ་བཤད་མཁན་ཅིག་རོ། འོན་ཏེ་གི་ཨེ་འདྲ་ལབ་ཞིག་ཨ་ནི་ཁྱེད་རང་ད་མགྱོགས་པོ་བདམས་ལབ་ཞོ། བདམས་བྱས་ནས་ང་ལ་བཏང་ལབ་ཞོ། ག་ཅི་རང་ཚང་མ་བི་ཟིར་ཆགས་ཀྱི་རེད་ལབ་ཞོ། གཞན་པ་བུ་ཀིང་ཆགས་ཀྱི་རེད་ལབ་ནས་ཁོ་ལ་འདུག་བྲེལ་བ་ལངས་ཞིག་མི་འདུག་གཙོ་བོ་འདི་ད་འདོད་རྔམ་ཁ་ལོར་ད་འདི་འདོད་ཆགས་ཀྱི་ལས་ཀ་རོ། ཨ་ནི་ཁོ་རང་རྦད་ཁོ་རོ་ད་ཧང་སང་། རྨ་བྱ་ཚང་མ་པར་མཐོང་རྗེས་ཧང་སང་ནས་མི་འདུག་ཨ་ནི་ཁོ་རང་གིས་ད་མཐོང་སྟངས་ལ་རྨ་བྱ་མཛེས་ཤོས་བརྗོད་ར། འོན་ཏེ་ཁོ་རང་གིས་བདམས་བྱེད་མི་འདུག་འདི་བྱེད་བྱ་ག་ལེ་རེད། ང་ལ་འདི་དགོས་ལབ་ཞོ། ཨ་ནི་ཁོ་རང་གིས་འདི་དགོས་ལབ་ནས་ཁོ་ལ་བཏང་དུས་ཁོ་གིས་འདི་ལབ་དུས་ས་ག་རེ་ཟ། ཁྱེད་རང་གིས་ག་ལེ་རེད། འདི་ཨེ་ཌི་རེ་སི་བཏང་ལབ་དུས། ལའིབ་ལོ་ཀེ་ཤན་བཏང་ལབ་དུས་ལབ་ཞོ། ག་ཅི་ལབ་ན་རྨ་བྱ་ཁྱོད་རང་འགྲམ་ཕིན་ལི་གི་ལབ་ཞོ། ལའིབ་ལོ་ཀེ་ཤན་མེད་ན་ཧ་གོ་མ་རེད་ལབ་ནས་ཁོ་དངོས་གནས་བདེན་པ་རེད་དྲན་ཟེར་རོ། ཁོ་རང་ཡང་ཏིས་འདིར་ཞིག་ཨིན་ཇི་ཏིས་རྦད་ཁོ་རང་གཙང་མ་གཙང་རྐྱང་ཤེས་ཀྱི་མེད་ལབ་ཟེར་རོ། ཡིན་ནའི་ཏིས་ཏིས་མགོ་ཚོས་ཀྱི་ཡོད་ལབ་ངེས་ཞོ། འོན་ཏེ་རེད་ཞོ། ཏིས་ཏིས་མགོ་ཚོས་ངེས་ཞོ། ཨ་ནི་ཁོ་རང་གིས་འདི་བྱེད་ཤག་ག་ལེ་རེད། ག་ལེ་རེད། ཡ་ད་འགྲིག་གི་རེད་ལབ་ཟེར་རོ། ཨ་ནི་ཁོ་རང་གིས་ལའིབ་ལོ་ཀེ་ཤན་བཏང་ཞིག་ད་མི་འདི་ལ་ཡོ། ཕ་ཁོ་ཨེ་ཇེན་ལབ་རོ་ད། ཁོ་གིས་བཏང་ཞིག་ད། ཨ་ནི་བཏང་བྱེད་མི་འདི་ཁོ་རང་རྨ་བྱ་བདམས་ཚར་བ། ཨ་ནི་ཁོ་གིས་འདི་འདྲ་ལབ་ཞིག་ད་རིན་པ་འདི་གམ་འདི་གམ་ཡིན་ལབ་ཞིག་རོ། ཁྱོད་རང་སྔ་རྟིང་འདི་གམ་བཏང་དགོས་ཡོད་ལབ་ནས་ཁོ་ལ་མི་འདོད་སྒོར་མོ་5000་ཅིག་བཏང་དགོས་ཡོད་ལབ་ནས་ཨེ་ཌི་ཝན་སི་ཡོ། གུ་གལ་པེ་བརྒྱུད་ནས་ཡོ། ཨ་ནི་ཁོ་ད་རྦད་ཁོ་ར་ད་ལའིབ་ལོ་ཀེ་ཤན་བཏང་ཨ་འདྲ་ལབ་ནས་ཁོ་ར་རྦད་ཁོ་ར་ཡིད་ཆེས་ལབ་ཞིག་རོ། ད་མི་བརྗོད་ར། བུ་བརྗོད་ར། བུ་དེ་ཁོ་རྦད་ཁོ་ར་ཡིད་ཆེས་ལབ་ཞིག་རོ། ཨ་ནི་ཁོ་རང་གིས་འདུག་བཏང་བྱེད་མི་འདོད། སྒོར་མོ་5000་བཏང་ཡིན་ལབ། གུ་གལ་པེ་ཁོ་བཏང་། ཁོ་དེ་རྒྱ་གར་མཉམ་དུ་སྐད་ཆ་བཤད་ཡིན་ཟེར། རྒྱ་གར་སྐད་ཆ་བཤད་མཁན་བུ་རེད་ཟེར་ལབ་ཟེར་ཡ། ཨ་ནི་ཁོ་མཉམ་དུ་སྐད་ཆ་བཤད་བྱེད་མི་འདོད། ཨ་ནི་ཁོ་རང་གིས་སྒོར་མོ་5000་བཏང་ཡིན་ཟེར། ཨ་ནི་ལའིབ་ལོ་ཀེ་ཤན་ཁོ་བཏང་ཚར་བ། ཨ་ནི་ཁོ་གིས་ད་ལའིབ་ལོ་ཀེ་ཤན་བཏང་ནས་ཁོ་སྤྱང་པོ་འདུག་ རྒྱ་གར་འདི་ག་ཅི་ཞིག་ལབ་ན་མི་འདུག་སའིཌ་འདི་བ་ད་ས་ཆ་ཧ་གོ་གི་གོ་རྒྱུ་ཡོད་རོ། ཨེ་འདྲ་འདུག་ད་སི་ཊེཊ་བེང་གི་འདུག་ཡ་ATM་དོ་འདུག་ལས་ཇོ་ཁོ་གི་སི་ཊེཊ་བེང་གི་ATM་འགྲམ་ལ་སྒུག་དེ་ལས་ཇོ་མོ་ལི་གིར་ལས་ཇོ་ཨ་རྨ་བྱ་ལི་གིར་ལས་ཇོ་ཕིར་ནས་ཡོ། ཁོ་ད་བེད་ཡིད་ཆེས་ཐག་ཆོད་དེ་འགྲོ་ནས་མི་འདུག་སི་ཊེཊ་བེང་འགྲམ་ལ་སྒུག་དེ་ཡོད་ས་ར་ཆུ་ཚོད། དེའུ་སྐར་མ་15་20་ཅིག་སླེབས་ཚར་ཅེས་མི་འདུག་ལ་30་ཟིན་འདྲ་ཁོ་ལི་གི་ལི་གི་ལབ་མི་འདུག་དེ་ནས་ག་ལ་ཞིག་ལབ་ན་མི་འདུག་ཁྱོད་རང་ཡང་གོ་ནས་མི་འདུག་ཁོ་གི་ཕོན་བཏང་ར་འདི་མི་འདུག་ས་ཡ་ལན་མི་འདུག་ལ་ཟེར་བ། ཨ་ནི་ལན་བྱེད་མི་འདུག་ལ་ཟེར། ཨ་ནི་དེ་ནས་ཁོ་ད་འུ་ཐུག་ར་ཁོ་ཏིས་ད་ཆུ་ཚོད་1་འདུག་སྒུག་དེ་མི་འདུག་ཨ་ནི་ཁོ་གི་འདི་བྱེད་ཤག་ག་ལ་ཡོད་ར་ཁ་ཐུག་ཁོ་ལ་ཕོན་བཏང་བྱེད་རོགས། ད་ཁོ་ཏིས་ཅིག་དོགས་པ་སྐྱེ་ཡིན་ཟེར་རོ། ཨ་ནི་ཁོ་ལ་སྐད་ཆ་དྲིས་འདུག་ད་ག་རེ་ད་འདི་རྨ་བྱ་ཕི་རེ་ཕི་ནི་ལས་མི་འདུག་ལ་ནི་སྐད་ཆ་དྲིས་འདུག་མི་འདུག་ཨ་ནི་ཁོ་ཨེ་འདྲ་ལ་ཨོ་འདི་ཨ་ནི་སར་ལས་ཇོ་སར་ཁྱེད་རང་ལ་འདི་ཨེ་འདྲ་ལས་ཀྱི་འདུག་ཟེར་ག་ལ་ཡོད་རེད། ད་དུང་མི་འདུག་སྒོར་མོ་3000་ཅིག་ཌི་པོ་ཟིཊ་བྱེད་དགོས་རེད་ལ་ནི། སྒོར་མོ་3000་ཌི་པོ་ཟིཊ་མ་བྱས་ན་བུ་མོ་དེ་ཉན་གྱི་མི་འདུག་ལས་ཇོ་ར་རྨ་བྱ་དེ་ཉན་གྱི་མི་འདུག་ལས་ཇོ། ཨེ་འདྲ་འདུག་ལ་བྱེད་མི་འདུག་ད་ཁོ་གིས་ག་རེ་དྲན་ཤག་ལབ་ན། ད་འདོད་རྔམ་རེ་འདུན་ཚང་མ་ཡང་བས་ཆགས་པ་རོ། ཆགས་པ་གིས་ད་འདི་ལབ་ཁོ་རེ་ད་འདི་ཁོ་རང་གིས་ང་ལ་དཔེ་ག་ལོར་ད་སྙིང་རྗེ་ང་ལ་འདི་ཨེ་པྲོ་ཆེ་བ་དེ་སྙིང་ཐག་པ་ཐུགས་རྗེ་ཆེ་ལས་འགྲོ། ད་འདི་ང་ཚོ་བུ་ཚང་མ་ལ་དགོས་རེད། ད་འདི་ཚོ་ཡང་ཨེ་འདྲ་འགྲོ་ལེ་སན་ཡོད། གཞན་པ་ཡང་མགོ་ཚོས་མི་འདུག་མང་ཆེ་མགོ་ཚོས་གོ་མ་རེད། ད་སྙིང་རྗེ་པེ་ཤ་ཡོད་ཚར་ཇོ་ལ་ཨེ་འདྲ་འཕྲོ་བརླག་འགྲོ་གོ་རེད། ད་སྒོར་མོ་1་འཕྲོ་བརླག་འགྲོ་ན་ཞུ་ར། འོ་དེ་ཨ་ནི་ཁོ་རང་གིས་འདི་ཁ། ཁོ་རང་གིས་ད་ནང་ལོགས་ཆགས་པ་ཤུགས་ཆེ་དྲགས་ནས་མི་འདུག་སྒོར་མོ་3000་དེ་བཏང་ཤག་སྒོར་མོ་3000་བཏང་ནས་མི་འདུག་ག་བ་ལས་ཡོད། ལས་མི་འདུག་ལབ་སི་མི་འདུག་ད་དུང་གཅིག་སྒུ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 ག་ཁོ་འོད་མང་པོ་སྒུག་ཡིན་ལབ་སི་བ། ཁོ་རང་འོད་མང་པོ་སྒུག་ཡིན་ལབ་སི་མི་འདུག་ཡང་དེ་ཟེར་ཁོ་གིས་ཨེ་འདྲས་ལབ་ནས་མི་འདུག་ཨེ་འདྲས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 ་བྱས་ནས་མི་འདུག་ཁོ་གིས་15000་སྐོག་ས་ཁོ་བྱས་ཡ། ཨ་ནི་མི་བརྗོད་ར། འོན་ཏེ་ཅིག་15000་སྐོག་ཤི་ར། ཨ་ནི་ལས་སུ་ལས་རེད། སུ་གང་ཅིག་ལས་མ་རེད་ཡ། སྐྱིའུ་སུ་བཏང་རེད། དེ་ཕ་ཅོ་སི་ཀེམ་བྱོས་ར། ཁོ་སྐྱིའུ་བཏང་ད་15000་ཁོ་ཅིག་ཆོད་མེད་གི་སར་ད། ཁོ་དེ་འདྲའི་དཀའ་ལས་བརྒྱབ་ནས་སླེབས་རྒྱུ་རེད་ད། གུང་སེང་སླེབས་རྒྱུ་རེད་ཡ། ཁོ་རང་ལ་ཐོབ་པའི་ག་རེ་གོ་ཅིག་ཐོབ་ཡོད་མ་རེད། འདི་ཚང་མ་ད་ཁོ་གིས་ང་ལ་དེ་སྒྲུང་བཤད་རེད་ཡ། སྐུ་ཅིག་བཤད་རོགས་བྱེད་ལ་འདི་ཚང་མ་རྫུན་མ་རེད་ཤག་ལབ་མི་འདུག Of course། ཨ་ནི་ང་པི་ལེཊ་ཕོམ་མི་འདུག་ངེད་ཀྱི་གཞས་དེ་ང་རང་ལེན་མཁན་ཡིན་པ་བྱས་མི་འདུག་ཨ་ནི་འོན་ཏེ། ང་རང་ཏིས་ཅིག་གལ་ཆེན་པོ་འགྲོ་ཚོར་ཟེར། ཨ་ནི་ཚང་མ་ལོ་འོན་ཏེ་ལན་ད་གཟབ་གཟབ་བྱེད་ལན་ད་ལྟ་ར་བྱུང་ཚར་སི་འགྲོ་རེད་ཤག་ཁོ་རང་ལ་འགྲོ་ཡིན་ན་ཡ། ཁོ་བྱུང་ནས་འདུག་སེ་ཁ་ལོར་ད་ཉི་མ་གཉིས་གསུམ་མི་འདྲ་འགྲོ་འགྲོ་གི་འདུག་ར། ཁོ་རང་གིས་ང་ལ་འདུག་སེ་ཁ་ལོར་ཨེ་པྲོ་ཆེ་བ་དེ་ལ་སྙིང་ཐག་པ་ཐུགས་རྗེ་ཆེ་ལས་ར། ཁོ་རང་ང་གཉིས་བེད་ཁོ་ར་ཁ་སང་དེ་ཕོན་ལ་སྐད་ཆ་བཤད་ཀྱི་བསྡད་ཡིན་པ། ཁོ་རང་གིས་བེད་ཁོ་ར་སི་ཅུ་ཨེ་ཤན་ཆུ་ར་བེད་ཌི་ཊེལ་གར་སྐད་ཆ་ངས་སྐད་ཆ་དྲིས། ཨ་ནི་ཅིག་ཡ་ཁོ་རང་གིས་བེད་ཁོ་ར་ངོ་མ་ཚ་ནས་བཤད་སོང་ར། སྙིང་ཐག་པ་ཐུགས་རྗེ་ཆེ་ལས་ར། ཁོ་རང་གིས་ལས་ཀ་ག་རེ་བྱེད་ཀྱི་ཡོད་མེད་ད་དེ་ཚོ་ང་ལ་མ་བཤད་རོགས་བྱེད་ལབ་སི་མི་འདུག་ཡ་དེ་ད་ཕའིན་ལས་ར། ད་མེན་གཙོ་བོ་དེ་ག་རེ་ལབ་ན་ང་ཚོ་དེ་ལ་ལེ་སན་ལེན་ཡ་རེད་ད། ཨེ་འདྲས་ཅིག་ཡོད་ར། གུ་གལ་ནས་མཐོང་ཚད་རིག་ཚད་གང་ཚང་དངོས་གནས་མ་རེད་ལབ་ར། ཨ་ནི་ཁྱོད་ཚོ་མི་འདོད། ད་ཁ་ལོར་ད་འདུག་སེ་པེ་ཤ་འཕྲོ་བརླག་མ་བཏང་རོགས་བྱེད་ལས་ཆོ་མེད་གི་ཡོད། ད་འོ་དེ་ལས་ད་པེ་ཤ་འདུག་སེ་འཕྲོ་བརླག་མ་བཏང་རོགས་བྱེད་ལས་ཁྱོད་ཚོ་ཡིན་ནའི་མི་འདོད། ཨ་ནི་ད་ཨེ་འདྲ་རིག་ག་འགྲོ་ཚར་ན་པེ་ཤ་འགྲོ་གི་རེད་ད། ཆུ་རྒྱུག་རྒྱུག་ཁྱོད་རང་ལག་པ་ཀ་རོ་གཅིག་གི་ནས་འགྲོ་གི་རེད་ད། ཛི་རོ་ཆགས་ཀྱི་རེད་ད། འོ་དེ་ལས་ད་བུ་དེ་ཚོ་རེད་ད། བུ་དེ་ཚོ་ཆེད་དུ་ལས་ཀྱི་ཡོད་ར། ང་ཚོ་ད་འདི་ཡིན་པའི་ཆ་ནས་མི་འདོད། མི་གཅིག་པ་ཡིན་པའི་ཆ་ནས་མི་འདོད་ལས་ཀྱི་ཡོད། ཁྱོད་ཚོ་གཟབ་གཟབ་བྱེད་ལན་ཡིན། ད་ལྟ་ཁོ་གཅིག་སྒོར་མོ་འདི་གམ་འགྲོ་ཕྱིར་རོ། ཨ་ནི་མང་པོ་ཡོད་ཀྱི་རེད་ད། འདིའི་རྒྱབ་ལ་ད་མདུན་ལ་དོན་མ་ཐུབ་མཁན་མི་འདུག་ཁ་ཤས་200000་འགྲོ་མཁན་200000་མང་པོ་ཡོད་ཀྱི་རེད་ད། འགྲོ་སོང་མང་པོ་བཏང་མཁན་མི་འདུག་ག་རེ་སྐུ་མཁྱེན་མ་ཐོབ་རྒྱུ་ཡོད་མང་པོ་ཡོད། ཁོ་རང་འགྲོ་ཡིན་ན་དངོས་གནས་ཁོ་རང་ང་ལ་ཨེ་པྲོ་ཆེ་བ་དེ་སྙིང་ཐག་པ་ཐུགས་རྗེ་ཆེ་ལན་རོ། ཁོ་རང་འགྲོ་ཡིན་ན་ངས་བསླབ་བྱ་རྒྱག་རོ་ཡིན་ད། ཨེ་འདྲས་ཁྱོད་རང་ཨེ་འདྲས་བྱས་ཡོད་མ་རེད་ལ་རང་ཁོ་རང་སྙིང་རྗེ་ནོར་འཁྲུལ་ཨེག་སེབ་བྱེད་ཀྱི་འདུག་ཡ། ངས་ལན་རོ། དེ་འདྲས་ལམ་འདི་ཡག་པོ་ཡོད་མ་རེད་ལན་མི་འདུག་ཨ་ནི་ཡ། ཨ་ནི་ད་རིང་བརྙན་ཐུང་ཨེ་འདྲས་འགྲོ་ཆགས་སོང་རོ། ཨ་ནི་ཚང་མ་ལོ་གཟབ་གཟབ་བྱེད་ལན་ད་གཙོ་བོ་དེ་གཟབ་གཟབ་བྱེད། ཨ་ནི་ད་ལྟ་ཁོ་སི་ཀེམ་དེ་ལ་ཁར་འདུག་ཨ། སི་ཀེམ་ལ་ཨ་ནི་སི་ཀེམ་ལ་ཁར་སི་ཀེམ་ལ་ད་ཁོ་གཙོ་བོ་དེ་ཁར་སྟངས་དེ་ག་འདྲས་ཁར་ཞིག་ལབ་ན་ཁོ་ར་ཏིས་ཅིག་ད་ཨིན་ཇི་ཏིས་ཁྲལ་ཕྲན་བུ་ཤེས་ཀྱི་འདུག་ཨ། ཨ་ནི་ཤེས་ཀྱི་འདུག་ཁོ་རང་རྦད་ཡིད་ཆེས་བྱེད་བྱེད་མི་འདུག་ཨ་ནི་ཝ་ཊི་སེབ་ནམ་བར་ད་ཆ་ཚང་ལེན་བྱེད་མི་འདུག་ཨ་ནི་སྐད་ཆ་བཤད་དུས་མི་འདུག་ཨ་ནི་མཉམ་དུ་ཁོ་ལ་ད་གཙོ་བོ་དེ་ཁོ་ར་མགོ་ག་འདྲས་འཐོམས་ཟེར་ན་པར་ཚོ་གི་མགོ་འཐོམས་ཟེར་བ་ད་ཝ་ཊི་སེབ་ནང་ལ། ཕ་ཇོ་ཨེ་ཇེན་ཊི་དེ་གི་པར་རྦད་ཁོ་ར་རྨ་བྱ་མང་པོ་གི་པར་དེབ་ཅིག་ལ་བཏང་དུས་ཁོ་རྦད་ཁོ་ར་ད་དྲན་པ་འཐོར་སི་ལ་བར་ད། འོ་འདི་གི་ད་15000་འགྲོ་རེད་ད། ཁོ་ར་ཅིག་ཁོ་ར་ཀླད་པ་ན་ད་ཆགས་པ་ཅིག་ཤུགས་ཆེ་དྲགས་ནས་མི་འདུག་ཨ་ནི་འདི་རྨ་བྱ་གི་པར་དེ་ཀླད་པ་ན་སྦྱར་བསྡད་རོ། ཨ་ནི་གཡུག་ཡས་ཇོ་15000་དུ་གཡུག་རེད་ད་ཁོ་ར་ཡོ། ཨ་ནི་ཡ་ད་ཁོ་འདི་རྗེས་ལ་ཨ་ནི་ཁོ་རོགས་པ་ཅིག་ལ་སྐད་ཆ་དྲིས་ནས་མི་འདུག་ཨ་ནི་འདི་རྫུན་མ་རེད་ལབ་ནས་ཁོ་ར་རྗེས་ལ་ཧ་གོ་དོ། རྗེས་ལ་ཧ་གོ་ས་ན་ལེཊ་ཆགས་སོང་ར། 15000་དེ་ཆུ་དུང་ག་འགྲོ་ཚར་བ། འོ་དེ་ལ་ཡིན་ད། ཁྱོད་ཚོ་གཙོ་བོ་དེ་གཟབ་གཟབ་བྱེད་ལས། སི་ཀེམ་དཔེ་མང་པོ་དེང་སང་དུས་ཚོད་ལ་ཡོད། ཨ་ནི་ངས་ལབ་ཀྱི་འདུག་ཨི་ཛི་མ་ནི་དང་དེ་ཚོ་ལ་ཡིད་ཆེས་མ་བྱེད་ལས་རོ། སི་ཀེམ་ལས་དེ་སི་ཀེ་མར་དེ་ཚོ་དཔེ་སྤྱང་པོ་རེད་ད། ང་ཚོ་གི་ཝིག་ནེས་ཚིག་གི་རེད་ད། ཝིག་ནེས་ད་བུ་གི་ཝིག་ནེས་ལ་ད་ག་རང་ད་ཁོ་རང་ད་ལྟ་བྱུང་གི་འགྲོ་ཡོད། ཨ་ནི་ཁ་ཤས་ཡང་ ཁ་ཤས་འདི་ལ་ད་བུ་མོ་ལ་ཆགས་བསྡད་ཡོད། ཁ་ཤས་རྒྱུ་ལ་པེ་ཤ་ལ་ཆགས་བསྡད་ཡོད་མི་འདུག་ཨི་ཟི་མ་ནི་ཨི་ཟི་རེད། ད་འདི་ཚང་མ་ཡོད། ཡ་འདི་ཚོ་ལམ་འདི་ལ་འགྲོ་ཚར་ན་ཚར། ད་ཁྱོད་རང་ཚོ་བུ་མོ་ལ་ཆགས་བསྡད་ན་མི་འདུག་ཁྱོད་རང་ཚོ་བ་འུ་སྟོང་པ་ཆགས་ཡ་མ་འདུག་ཡ། བུ་མོ་ལ་གོ་ད་ཁྱོད་རང་ཚོ་ད་ཆོས་མེད་རྒྱུ་ད་རྨ་བྱ་ལ་བས་ཁོ་ར་ཆགས་བསྡད་ན་མི་འདུག་ལྟ་བ་ལོག་པ་སྐྱེ་བྱེད་མི་འདུག་ཨ་ནི་ཁྱེད་རང་ཚོ་བེང་ཨེ་ཀའུན་ཊི་ད་ཉི་མ་གཅིག་ད་འདི་བྱེད་ད་ཡོད་ར། ད་དེའི་ཚབ་ལ་ད་དངོས་གནས་ད་སོ་སོ་འདི་བྱེད་ད། Be real man, be real. ཨ་ནི་མི་དངོས་གནས་ལ་འདི་བྱེད་ད་ཨིན་ཝེ་སི་ཊི་བྱེད་ད། སོ་སོ་དགའ་བོ་དངོས་གནས་བྱེད་ཨིན་འདྲ་འདྲ་བྱེད་ནི་མི་འདུག་ཨིན་ཝེ་སི་ཊི་བྱེད་ད་འགྲིག་གོ་ར། ད་ཆོས་མེད་རྒྱུ་ད་ག་སེ་ཨིན་འདྲ་འདྲ་བྱེད་བསྡད་ན་མི་འདུག་ཁྱེད་རང་ཚོ་སྒོར་མོ་ཏག་ཏག་ཆགས་ཀྱི་རེད་དྲན་གྱི་འདུག་ངེད་ཀྱི་ཡོད། ང་རང་བསམ་ཚུལ་ཡིན། ད་གཞན་པ་ག་རེ་སྐུ་མཁྱེན་མི་སུ་ག་ཅིག་ལ་དགག་པ་མེད་ར། ཁྱེད་རང་ཚོ་ལའིཕ་སི་ཊའིལ་རེད། ཁྱེད་རང་ཚོ་པེ་ཤ་རེད། ང་ལ་ཁྱད་པར་སྤུ་ཙམ་མི་འདུག་ད་རེས་བརྙན་ཐུང་ད་ག་ཙམ་ཡིན། ཁྱེད་རང་ཚོ་ལེན་ན་ལེན། མ་ལེན་ན་ཁྱེད་རང་ཚོ་ཁེ་བཟང་བྱེད། བརྟག་དཔྱད་བྱེད། ངས་ལབ་རྒྱུ་ཆ་ཚང་བདེན་པ་ཡིན་པའི་ཁྱབ་ཀྱི་མ་རེད། ག་ཅི་ལབ་ན། ཡ། འདི་ང་རང་གི་POV རེད་བ། ངེད་ཀྱི་POV བཤད་དགོས་རེད་བ། Doesn't mean right རེད་ལབ་འོང་མ་རེད། ད་ཁྱེད་རང་ཚོ་བརྟག་དཔྱད་བྱེད་ར། བདེན་པ་འདུག་བདེན་པ་རེད་འདུག་དྲན་ན་ཡག་ཤོས་བྱེད། བདེན་པ་མ་རེད་འདུག་དྲན་ན་ཡག་ཤོས་བྱེད་མ་རེད། ཨ་ནི་གཙོ་བོ་དེ་ཡ་བརྟག་དཔྱད་བྱེད་ཁྱེད་ཚོ། ངས་ད་ལྟ་ལབ་རྒྱུ་དེ་དངོས་གནས་རེད་འདུག་རྫུན་མ་རེད་འདུག་ལབ་ཆོག་ཡ། དཔང་རྟགས་ཁྱེར་ཤོག་ལབ། ད་དཔང་རྟགས་ང་སྟོན་མེད་རོ། ཁོ་རང་གི་མིང་དེ་ག་རེ་ཅིག་མ་ལབ་ལ། ངེད་ཀྱིས་ལབ་ན་མི་འདོད། ད་ང་ཆོ་མི་འདོད་ཡ། དཔང་རྟགས་དཔང་རྟགས་ལ་སྟོན་འདོད་ན་ཁྱོད་ཚོ་ཡིད་ཆེས་ན་ཡིད་ཆེས་རོགས་བྱེད་ལབ་ར། ཡིད་མ་ཆེས་ན་ཁྱད་པར་མི་འདུག་ར། འོ་འདི་ལ་ཡིན་ད། ངས་ལབ་ཡོད་ད་ནམ་རྒྱུན་ནས། སངས་རྒྱས་བཅོམ་ལྡན་འདས་ཀྱིས་ཆོས་གསུང་རྒྱུ་འདི་ལ་མི་འདུག་དཔྱད་པ་བྱེད་ལབ་ར། ད་ངས་སྐད་ཆ་བཤད་རྒྱུ་ལ་ད་དཔྱད་པ་ལོས་བྱེད་མ་རེད། ག་ཅི་ལ་ང་སུ་ཡིན་ཡ། ང་པར་ཕེག་མེད། སངས་ནི་རྒན་མེད་ར། ང་མི་ཁ་ལ་ང་ཉིད་ཀྱི་གཟུགས་པོ་ན་འདུག་ཁ་ལོར་ད། ལ་ས་ཉོན་མོངས་དུག་གསུམ་ཆ་ཚང་ཚང་དེ་ཡོད་ར། ཨ་ནི་ཁྱོད་ཚོ་ཡིད་ཆེས་ན་ད་ལྐུགས་པ་རེད་ཡ། འོ་འདི་གི་དཔྱད་པ་བྱེད་ལས། ཨ་ནི་ཡིན་པ་ཡིན་ནས་ལྐུགས་པ་མ་ཆགས་རོགས་བྱེད་ལས་ཇོ། ལྐུགས་པ་ཆགས་ཚར་ན་ཕྱི། ལྐུགས་པ་ཆགས་ཚར་ན་ཕྱི་དྲགས་ས་རེད་ལས། ཡ་ཨ་ནི་འདུག་ད་ག་ཙམ་ཡིན། ཚང་མ་ལ་གཟབ་གཟབ་བྱེད། ཨ་ནི་ཉི་མ་གཅིག་བོད་ལ་ཚང་མ་ཐུག་པའི་རེ་བ་ཡོད། ཨ་ནི་ཁོང་དེ་ཚོ་གི་སྐུ་ཚེ་ཞབས་པད་བརྟན་པར་ཤོག་བོད་ལ་སྐྱིད་པའི་ཉི་མ་མྱུར་དུ་ཤར་བར་ཤོག་ལས་ཇོ། འོ་འདི་ཡིན།